ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། འོ་ནི་ཡང་དེ་རིང་དེ་ད་ང་ཚོ་སྤྱི་ལོ་2024དེ་སྤྱི་ཟླ་2པའི་ཡང་དེ་ད་ང་ཚོ་ཚེས་9ཉིན་དེ་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འདྲ་བ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་544དེ་གཅིག་གསན་ན་བསམས། དེ་ཕྱི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་དེ་འགོ་མ་ཚུགས་སྔོན་ལ་ད་ག་རེ་ཟེར་ན་དེ་ད་ལྟ་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ད་ངས་དེ་རིང་དེ་ད་ལོ་གསར་བ་ལ་དེ་རིང་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་དེ་ད་ལོ་གསར་བ་གི་ནང་ལོགས་ད་སོ་སོ་ཡི་གང་ལྟར་ད་འཆར་གཞི་ག་རེ་བཏིང་ང་ནང་ད་གི་དེ་ལ་ལེགས་གྲུབ་ཡོང་བས་ཡང་མ་དེ་ལ་གང་ལྟར་ད་རྒྱལ་ཁ་ཐོབ་པའི་གི་བཟོ་འདྲ་ཡིན་ན་རེད། ད་གང་ལྟར་འདི་ག་ས་ལོ་གསར་བ་གི་ནང་ལོགས་ད་གང་ལྟར་ཚང་མ་ལ་ད་བྱ་བ་ལམ་འགྲོ་ཡོང་བས་དེ་རིང་ད་གང་ལྟར་ང་རང་གི་ད་སྨོན་འདུན་འདྲ་བོ་ཞིག་གང་ལྟར་ཅིག་ཞུ་དེ་ཡིན། དེ་ཅན་ད་ལྟའི་ཆར་ཕེ་དང་ཚོ་ར་ཤི་ཡ་དང་ད་ཡུཀ་རེན་དེ་གང་ལྟར་དམག་དང་འབྲེལ་བའི་ཐོག་ད་ཏིག་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་ཏིག་ང་ཚོ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་ཏིག་ང་ཚོ་དེ་ད་ཁ་སང་དུ་ང་ཚོ་དེ་ཡུཀ་རེན་གྱི་དེ་སྲིད་འཛིན་ཛེ་ལན་སི་ཀི་དང་ད་ཡུཀ་རེན་གང་ལྟར་ད་དམག་དཔོན་གལ་ཆེ་བོ་གཉིས་པོ་ལ་ད་ག་ལ་གང་འཚམ་ཅིག་འཁྲུག་གི་ཡོད་དེ་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་བ། ད་དེ་གི་གནས་ཚུལ་ཐོན་སྟངས་དེ་ད་ལྟ་ག་ས་དེ་ཛེ་ལན་སི་ཀི་གི་ནས་གང་ལྟར་ད་དེ་གི་དམག་དཔོན་དེ་གང་ལྟར་ད་འགྱུར་བ་བཏང་ཡས་དེ་གང་ལྟར་ད་འཆར་གཞི་ཅིག་ཡོད་པའི་བཟོ་འདྲ་ཡང་མ་གང་ལྟར་ད་དེ་གི་དམག་དཔོན་དེ་གང་ལྟར་ད་གོ་ས་ནས་མར་གང་ལྟར་ཕབ་ཡས་དེ་གང་ལྟར་ཕེ་ཅིག་གང་ལྟར་ད་གནས་ཚུལ་ཅིག་ལ་བལྟས་ཅིག་གང་ལྟར་ཁོ་གཉིས་ག་ལ་གང་འཚམ་ད་འཁྲུག་གི་ཡོད་དེ་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་ཐོན་སོང་ཨ། འོ་ད་དེ་ཐོན་པ་ནང་ད་ཡི་ད་དེ་ད་དང་ད་ང་ཚོ་སྤྱི་ཟླ་2པའི་ད་ཚེས་8ཀྱི་ཉིན་དེ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ནས་ད་དེ་གི་དམག་དཔོན་ད་འགྱུར་བ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤར་བ། ད་དེ་གི་དམག་དཔོན་དེ་གི་ཚབ་ལ་ད་ཡང་ང་ཚོ་ཡུཀ་རེན་གྱི་དེ་ད་ང་ཚོ་ག་རེ་ཟེར་དེ་ས་དམག་ལ་ད་ང་ཚོ་རྐང་དམག་ཡོད་རེད་བ། འོ་ད་དེ་གི་དམག་དཔོན་དེ་གང་ལྟར་ད་ཁོ་གི་གང་ལྟར་གོ་ས་གི་ནང་ལ་ད་སྐད་སྒྱུར་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤར། འོ་དེ་འདྲ་སོང་ད་གང་ལྟར་མདང་དགོང་དེ་ད་ང་ཚོ་ཚེས་8ཀྱི་ཉིན་ལ་ཡང་ཕེ་དེ་རིང་གི་ད་གང་ལྟར་གནས་ཚུལ་གལ་ཆེ་བོ་ཡང་དེ་ད་འགྱུར་བ་ཏིག་ཙམ་ད་དམིགས་བསལ་འདྲ་བོ་ཞིག་གང་ལྟར་ཅིག་སླེབས་ཤར། ད་འདི་ག་རེ་ཟེར་ད་འདི་ད་མདང་དགོང་དེ་ད་ང་ཚོ་ཛེ་ལན་སི་ཀི་དེ་རིང་གང་ལྟར་འགྱུར་བ་བཏང་ཡས་དེ་ག་དམག་དཔོན་དེ་འདྲ་བོ་ཆ་བཞག་ན་གང་ལྟར་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་ཅིག་གང་ལྟར་ད་ཁོ་གིས་ད་ལྟ་གང་ལྟར་ད་ཕ་གི་ནང་བྱས་རྗེས་ག་ལ་གང་འཚམ་བྱས་དེ་ཤུགས་ཆེ་བོ་ཞིག་གང་ལྟར་བཞག་ཡོད་ཟེར་བ། ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་གིས་གང་ལྟར་ཕ་གི་ནང་ད་དམག་སྤྱི་སྟེང་ད་ཡང་མ་གང་ལྟར་ཁོ་གིས་དེ་རིང་ད་ཕ་སྟབས་ཅིག་དེ་འདྲ་གང་ལྟར་མང་པོ་ཞིག་གི་ཁྲིད་ནས་གང་ལྟར་ད་ལེ་ད་ལྟ་ཡུཀ་རེན་ནས་ཕར་ད་ར་ཤི་ཡ་ཕུད་ཐུབ་པའི་བཟོ་འདྲ་ཡང་མ་ནས་གང་ལྟར་ཡུཀ་རེན་གྱི་དམག་མི་ནས་ཕར་ར་ཤི་ཡ་ལ་འཛིང་ཐུབ་པའི་དེ་གང་ལྟར་ཕེ་ཁ་ལོ་ད་དེ་འདྲ་གི་སེམས་ཤུགས་སྤར་མཁན་གྱི་བཟོ་འདྲ་ཡང་མ་ནས་དེ་འདྲ་གང་ལྟར་ད་ཕེ་གང་ལྟར་ད་མིག་དཔེ་ལྟ་དགོས་ཀྱི་དེ་འདྲ་གང་ལྟར་ད་དམག་དཔོན་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤར། འོ་དེ་འདྲ་གི་དམག་དཔོན་གལ་ཆེ་བོ་ཞིག་གང་ལྟར་ད་ལྟ་དམག་གི་དེ་ཚོའི་སྐབས་སུ་ཛེ་ལན་སི་ཀི་ཡིན་ནས་ད་གོ་ས་འགྱུར་བ་བཏང་ཡ་བཟོ་འདྲ་ཡང་མ་ནས་གང་ལྟར་ཁོ་གོ་ས་དེ་མར་ཕབ་ཀྱི་སྐབས་སུ་ད་དེ་འདྲ་གང་ལྟར་ད་འགྱུར་བ་གལ་ཆེ་བོ་ཡང་མ་དེ་དུས་གང་ལྟར་ད་ཕྱོགས་གཞན་མ་ཞིག་དུས་ཡང་གང་ལྟར་ད་ཐབས་སྐྱོ་རོ་གང་ལྟར་ཅིག་ཆགས་བསྡད་འདུག་ད་དེ་ཐབས་སྐྱོ་དེ་ག་རེ་ཆགས་ད་དེ་ད་ང་ཚོ་དེ་ད་ཁ་སང་དུ་བ་ང་ཚོ་ཛེ་ལན་སི་ཀི་དང་ད་དེ་གི་གང་ལྟར་དམག་དཔོན་དེ་ཅིག་འཁྲུག་གི་ཡོད་པའི་བཟོ་འདྲ་ཡང་མ་ན་ཁོ་གཉིས་ལ་གང་ལྟར་ད་དཀའ་ངལ་ཅིག་གང་ལྟར་ཡོད་པའི་དེ་གང་ལྟར་ཕེ་གནས་ཚུལ་དེ་ཐོན་པའི་སྐབས་སུ་ད་དེ་སྐབས་སུ་ད་དེ་ཕེ་ད་ཁོ་གཉིས་དཀའ་ངལ་དེ་ཡོང་གལ་དེ་གང་ལྟར་ད་ཕེ་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་གང་ལྟར་ད་དེ་གི་དམག་དཔོན་དེ་གང་ལྟར་ད་ཡུཀ་རེན་གྱི་ནང་ལ་ཞེ་པོ་ཞིག་གང་ལྟར་སྐད་གྲགས་ཆགས་ཡོད་བཟོ་འདྲ་ཡང་མ་ན་གང་ལྟར་ད་མ་འོངས་པ་གང་ལྟར་ད་དེ་གི་དམག་དཔོན་འདྲ་བོ་དེ་གང་ལྟར་ད་ཡུཀ་རེན་གྱི་སྲིད་འཛིན་གྱི་འོས་མི་འདྲ་བོ་ལངས་ཡིན་ན་ཨ་ནི་ད་དེའི་སྐབས་སུ་གང་ལྟར་ད་དེའི་དམག་དཔོན་དེ་ལ་དེ་ཁ་ལོ་ད་དེ་རེད་སྲིད་འཛིན་གྱི་འོས་བསྡུ་ཐོབ་པའི་ཉེན་ཁ་ཡོད་པའི་བཟོ་འདྲ་གང་ལྟར་དེ་འདྲ་གི་རེ་བ་ཡོད་པའི་བཟོ་འདྲ་ཡང་མ་གང་ལྟར་ད་ཛེ་ལན་སི་ཀི་ལ་གང་ལྟར་ད་དེ་གི་གང་ལྟར་ད་འགྲན་བསྡུར་ཤུགས་ཆེ་བོ་ཞིག་ད་མཐོང་ཐུབ་པའི་དེ་རེད་ནུས་པ་ཡོད་གང་ལྟར་ད་མི་འདྲ་བོ་ཞིག་གང་ལྟར་ད་ངོས་འཛིན་བྱེད་རོགས། འོ་དེ་འདྲ་གི་གནས་སྟངས་ཅིག་གི་ཁྲིད་ད་གང་ལྟར་ཛེ་ལན་སི་ཀི་ཡིན་ན་གང་ལྟར་ད་ཁོ་སྲིད་འཛིན་འོས་མི་ནང་ལ་མ་ལངས་སྔོན་ནས་ད་གང་ལྟར་དེ་ནས་རྐུབ་བཀྱག་དེར་མར་ཕབ་ཀྱི་བཟོ་འདྲ་ཡང་མ་དེའི་གོ་ས་དེར་གང་ལྟར་ད་ཕེ་གང་ལྟར་འགྱུར་བ་བཏང་དེར་གང་ལྟར་ད་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད་ཟེར་དེ་རེད་གང་ལྟར་ཁ་སང་དུ་བསམ་ཚུལ་ཅིག་སླེབས་རེད་བ། འོ་ད་དེ་བསམ་ཚུལ་དེ་སླེབས་པ་ནང་ད་གང་ལྟར་ད་དེ་འདྲ་བོ་ཐོག་ནས་གང་ལྟར་ད་ཛེ་ལན་སི་ཀི་ནས་ཁོ་འགྱུར་བ་བཏང་ཡ་ན་ད་དེ་གང་ལྟར་ད་ཐབས་སྐྱོ་དེར་གང་ལྟར་གནས་སྟངས་འདྲ་བོ་ཅིག་ཆགས་རེད། ད་ཐབས་སྐྱོ་གནས་སྟངས་ག་རེ་ཆགས་ཟེར་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཕེ་ཡང་ད་དམག་དེ་གལ་ཅིག་མཇུག་སྒྲིལ་ཡ་མི་རུང་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་དུས་ཚོད་ལ་ད་ཡུཀ་རེན་ལ་དེ་འདྲ་གི་རྒྱལ་ཁ་གལ་ཅིག་ཐོབ་མི་བ་རེད། ད་གང་ལྟར་ཕེ་ན་ད་གནས་སྟངས་ཁྱོན་ཡོངས་ནས་ལྟ་བ་ན་ད་ཏིག་ཙམ་ད་ཡུཀ་རེན་དཀའ་ངལ་དེ་འདྲ་གང་ལྟར་ད་ཕེ་དུས་ཚོད་ཀྱི་སྐབས་སུ་གང་ལྟར་ཆགས་དེ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་དེ་འདྲ་གི་མི་གལ་ཆེ་བོ་ཨ་ནི་དེ་འདྲ་གི་དམག་དཔོན་གལ་ཆེ་བོ་ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ཡུཀ་རེན་གྱི་དམག་མི་དང་ཡུཀ་རེན་གྱི་མི་མང་གི་ད་དེ་འདྲའི་མིག་དཔེ་ལྟ་དགོས་ས་ཨ་ནི་སེམས་ཤུགས་སླེབས་ས་དེ་རིགས་གང་ལྟར་ད་མི་གལ་ཆེ་བོ་ད་ཅིག་ཕེ་འགྱུར་བ་བཏང་དེ་གང་ལྟར་ཏིག་ཙམ་ད་དེ་ཁ་ལོ་ད། སྟབས་མ་ལེགས་པ་ལ་འོ་འདི་སང་ད་ག་ད་ཐབས་སྐྱོ་རུ་གང་ལྟར་ཅིག་ཆགས་བསྡད་ཤར་བ། འོ་དེ་འདྲ་སོང་ད་གང་ལྟར་མདང་དགོང་དེ་ད་ཡུཀ་རེན་གང་ལྟར་ད་དམག་དཔོན་ཕེ་དེ་འདྲ་གང་ལྟར་ད་ཕེ་ཅིག་གང་ལྟར་ད་གནས་ཚུལ་གང་ལྟར་ད་ཛ་དྲག་པོ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤར་བ། ཨ་ནི་ད་དེ་གི་དམག་དཔོན་དེ་ཕེ་གལ་དེ་གང་ལྟར་ད་ཡུཀ་རེན་གྱི་སྲིད་འཛིན་དེ་ད་ཛེ་ལན་སི་ཀི་ངོས་ནས་རྒྱུ་མཚན་ག་རེ་སྤྲད་ས་ད་གང་ལྟར་དེ་ད་ཡོང་བཞིན་པའི་ད་དམག་འཐབ་ཡིན་ན་རེད། གང་ལྟར་ཡོང་བཞིན་པའི་གང་ལྟར་ཕེ་ན་ད་ཁོང་ཚོ་ཅིག་གང་ལྟར་ད་དམག་རྒྱག་གང་ལྟར་འཆར་གཞི་ཞིག་རེད་བ། འོ་ད་དེ་གི་འཆར་གཞི་དེ་གང་ལྟར་ད་དཔེ་ཏིག་ཙམ་ཡག་རུ་བཏང་སོང་ར། ཡང་མ་དེ་གང་ལྟར་ཚགས་ཚུད་ཞིག་ཡོང་བའི་ཆེད་དུ་གང་ལྟར་ད་ད་རེས་ཀྱི་དམག་དཔོན་ཕན་ཚུན་བར་གང་ལྟར་འགྱུར་བ་དེ་བཏང་ང་རེད་ཟེར་གང་ལྟར་ཕེ་འགྲེལ་བཤད་ཅིག་རྒྱག་ཡ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེ་གི་ད་ལྟ་དམག་དཔོན་ཕར་ད་ཕེ་བཞག་རྒྱུ་རོ་དེ་གང་ལྟར་ད་མུ་མཐུད་གང་ལྟར་ད་ཛེ་ལན་སི་ཀི་གང་ལྟར་ད་གཞུང་དེ་མཉམ་དུ་གང་ལྟར་ད་ལས་ཀ་བྱེད་གང་ལྟར་ཁོ་རང་གི་ད་རེ་བ་འདྲ་བོ་ཅིག་ཡོད་ཟེར་གང་ལྟར་ཕེ་དེ་འདྲ་གི་ད་གསལ་བསྒྲགས་སོགས་ད་ད་ཁོང་ད་ཛེ་ལན་སི་ཀི་གང་ལྟར་ཅིག་བྱེད་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་མ་ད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 ེ་ལ་ཨ་ནི་དེ་འདྲ་གང་ལྟར་ཕེ་ད་འགྱུར་བ་གལ་ཆེ་བོ་རེ་ཡོང་བའི་ཅིག་ཆགས་བསྡད་ཤར། ཨ་ནི་ད་དེ་གི་མཉམ་དེ་ད་མདང་དགོང་ཕེ་ད་ང་ཚོ་ད་དེ་གི་དམག་དཔོན་གལ་ཆེ་དུ་འགྱུར་བ་བཏང་ཚར་རེད། ད་དེ་གི་རྐུབ་བཀྱག་ནང་ལ་ཡང་དམག་དཔོན་གཞན་མ་ཅིག་གང་ལྟར་ཅིག་སླེབས་འདུག་འོ་ད་དེ་གི་དམག་དཔོན་དེ་འདྲ་བོ་བྱས་ན་ཡང་དེ་གང་ལྟར་ཏིག་ད་ད་ལས་དེ་ད་ར་ཤི་ཡ་དང་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ཡང་དེ་ད་ཕེ་གང་ལྟར་ཏིག་ད་དམག་དཔོན་གལ་ཆེ་བོ་ཡང་མིན་ན་གང་ལྟར་ཕེ་ནང་དེ་རེད། ད་དམག་སྤྱི་དེ་ཉིད་དེ་རེད། གང་ལྟར་ད་ཕེ་འཐབ་ཇུས་དེ་ཉིད་དེ་གང་ལྟར་དམག་དཔོན་གང་ལྟར་ཏིག་ད་དམིགས་བསལ་བ་རོ་གང་ལྟར་ཅིག་ཆགས་ཡོད་རེད། ཨོ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་དེ་ད་སྔོན་མ་དེ་ད་ང་ཚོ་2022་ཀྱི་སྐབས་སུ་དེ་ད་ར་ཤི་ཡའི་དམག་མི་ངོས་ནས་དེ་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་ག་དེ་ད་ཟ་ཡའི་ཐབས་ཤེས་ཅིག་བྱས་རེད་བ། འོ་ད་དེ་ཐབས་ཤེས་བྱེད་སྐབས་སུ་མཐའ་མ་དེ་ག་ད་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་གྱི་རྒྱལ་ས་ཀིབ་ཅིག་ཟ་ཐུབ་ཡོད་རེད་བ། འོ་ད་དེ་ཟ་མ་ཐུབ་པའི་ག་ད་ད་ཕེ་དམག་སྤྱི་དེ་ཉིད་ཡང་མིན་ན་ཕེ་ན་ག་ད་དེ་འདྲའི་འཐབ་ཇུས་དེ་ཉིད་ཡིན་ན་མིན་ན་དེ་ད་མདང་དགོང་ཕེ་གོ་ནས་གཏམ་རྒྱུད་དེ་ག་ད་དེ་ད་རྐང་དམག་ལ་ཡང་དེ་ག་ད་ས་དམག་གི་དམག་དཔོན་རེད་བ། འོ་ཁོ་རང་ཡིན་པའི་དེ་ག་ད་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་རེད་བ། ནི་དེ་ཙམ་མ་ཡིན་པ་ནི་མདང་དགོང་ཕེ་ད་ང་ཚོ་གསར་བ་གཏམ་རྒྱུད་ཀྱི་དམག་དཔོན་འདི་འདྲ་བོ་ཆ་སྔོན་མ་ད་ར་ཤི་ཡའི་ནང་ལ་ག་ལ་གང་འཚམ་ད་དེ་འདྲའི་དམག་མི་གི་ནང་སློབ་སྦྱོང་བྱེད་མྱོང་ཡོད་ཟེར་བ། ནི་དེ་ཙམ་མ་ཡིན་པ་ད་ལྟ་གི་དུས་ཚོད་ལ་ཕེ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་ད་དམག་དཔོན་མང་པོ་ཞེ་པོ་ཅིག་མཉམ་དུ་ག་ད་སྔོན་མ་ད་ར་ཤི་ཡའི་ནང་ལ་སློབ་སྦྱོང་ག་ལ་གང་འཚམ་ཤུགས་ཆེ་བོ་བྱེད་མྱོང་ཡོད་དེ་འདྲ་ག་ད་དམག་དཔོན་ཟེར་བ་ཞིག་ཡིན་པའི་དེ་ག་ད་གནས་ཚུལ་ཅིག་ཁ་སང་དོ་རང་ད་ཅིག་ཐོན་རེད་བ། འོ་དེ་འདྲ་སོང་ཙང་ད་མདང་དགོང་ཕེ་ད་གསར་བ་གཏམ་རྒྱུད་ཀྱི་དམག་དཔོན་དེ་ཡང་ད་ག་སང་ཚོ་ད་དེབ་དེབ་ཀྱི་སོ་ར་ཡང་ད་ག་སེ་བས་དེ་ཉམས་མྱོང་མི་སྐྱོ་རོགས་ཡང་ཁ་ལོ་ད་དེ་ད་ད་ག་སེ་ད་གས་མ་རེད་བ། དེ་ལས་གང་ད་བས་དེ་ལྡོག་ད་ད་དེ་སང་ད་གལ་ཆེ་རོགས་ཞིག་གང་ད་ཅིག་ཆགས་བསྡད་འདུག་འོ། ད་དེ་ཡང་དཔེར་ན་ད་ལྟ་ན་ནིང་དབྱར་ཁ་ད་ང་ཚོ་ཡུཀ་རེན་གྱི་ས་ཁུལ་བག་མུ་གི་ནང་ལ་ད་ལྟ་ར་ཤི་ཡའི་དམག་མི་ད་ལྟ་ཡུཀ་རེན་གྱི་དམག་མི་ཤུགས་ཆེ་བོ་ཞེ་པོ་ཞིག་ད་ལྟ་ཕེ་ན་ཅིག་འཛིང་ཡིན་རེད་བ། འོ་ད་ཕེ་འཛིང་གི་སྐབས་སུ་ད་ལྟ་ཕེ་ན་ལ་འཆར་གཞི་བཏིང་ནས་ཨ་ནི་ཕེ་ན་ད་ལྟ་དམག་སྤྱི་ཤུགས་ཆེ་ཤོས་བཏིང་ནས་དམག་སྤྱི་གལ་ཆེ་བཏིང་ནས་ད་ལྟ་ད་གི་དམག་དཔོན་གསར་བ་འདྲ་དེ་གང་ལྟར་ཅིག་ཆགས་བསྡད་ཤག་འོ། འོ་དེ་ཚོ་ད་གང་ལྟར་ག་རེ་ཡིན་ན་ད་ལྟ་མདང་དགོང་ཕེ་དམག་དཔོན་གསར་བ་དང་ད་དེ་འདྲ་རོགས་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་གི་མཉམ་དུ་ག་ད་མདང་དགོང་ཕེ་ད་ང་ཚོ་དམག་དཔོན་འགྱུར་བ་བཏང་ཡ་དེ་ག་ལ་ད་མི་མང་གི་ད་བསམ་ཚུལ་ག་རེ་སླེབས་ཟེར། ད་དེ་ག་ད་དེ་ཟེར་ད་ཡག་པོ་མ་རེད། ཡག་པོ་མ་རེད་ཏོག་ཏོག་ཡིན་ན་རེད། དེ་ག་ད་ད་དེ་ཚེ་ལ་ག་ད་ད་གཞིགས་པའི་ག་ད་ད་དེ་འདྲ་གི་ད་བྱེད་སྟངས་ད་དེ་འདྲ་གི་ཐག་གཅོད་ཅིག་ག་ད་དེ་འདྲ་གི་ད་ག་ད་ཐག་གཅོད་གལ་ཆེ་བོ་ཅིག་མ་རེད་ཟེར་ག་ད་ཕེ་བསམ་ཚུལ་བྱེད་མཁན་དེ་ག་ད་ཅིག་ཡོང་གི་འདུག་ར། འོ་ད་དེ་གི་ཤུགས་ལ་ད་ག་ད་ད་ཡུཀ་རེན་གྱི་མི་མང་ཁ་ཤས་ནས་ག་ད་ད་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ཟེར་བ། ཡང་མ་དེ་ག་ད་དེ་ཏག་ཏག་མ་བསྡད་སོང་བསྡད་མ་སོང་དེ་འདྲ་ག་ད་ཕེ་བསམ་ཚུལ་བྱེད་མཁན་ར་འོ་ཅིག་ཡོང་བསྡད་ཤག་འོ། འོ་དེ་རེད་ཙང་ད་གང་ལྟར་དེ་ལ་མདང་དགོང་དེ་ད་ཛེ་ལན་སི་ཀི་ནས་དེ་རིང་ག་ད་ད་ཕེ་དམག་དཔོན་ཅིག་འགྱུར་བ་བཏང་ཟེར་བ། ད་དེ་གི་འགྱུར་བ་བཏང་ཚར་རེད་ཅིག་ལ་ད་ད་ཛེ་ལན་སི་ཀི་ཁོ་རང་གི་ད་དེ་འདྲའི་མིང་རེད། ཡང་མིན་ན་ཁོ་རང་གི་ད་དེ་རེད་ཕེ་ཅིག་ད་དབང་ཆ་དང་སྟོབས་ཤུགས་རེད་བ། འོ་དེ་ལ་ཡང་དཀའ་ངལ་ག་ཚད་འཕྲད་ཀྱི་ཡོད་དམ་མེད། ཨ་ནི་དེ་ལ་ཡང་གལ་ཆེ་ད་ད་ཡོང་བཞིན་པའི་དེ་རེད། ད་ང་ཚོ་དམག་འཐབ་དང་ཡོང་བཞིན་པའི་ག་ད་ད་ཕེ་འགྱུར་བ་དེ་ཚོ་ནང་ལ་ད་ད་ཡུཀ་རེན་དམག་མི་དང་ཡུཀ་རེན་མི་མང་ངོས་ནས་ད་ཛེ་ལན་སི་ཀི་ལ་ལྟ་སྟངས་ག་རེ་ཡང་མེད། ཡང་མིན་ན་ཛེ་ལན་སི་ཀི་ལ་ཕེ་ད་ང་ཚོ་ཅིག་ཁོ་ཚོ་གི་ད་བསམ་བློ་བཏང་ཟེར་བ། འོ་ད་དེ་ལ་འགྱུར་བ་ཞིག་འགྲོ་གི་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་ར་འོ་ཅིག་ཆགས་བསྡད་ཤག་འོ། འོ་ལགས་སོ། ད་དེ་འདྲ་མདང་དགོང་དེ་ད་ང་ཚོ་ཁ་ཚ་དེ་ཡུཀ་རེན་གྱི་དེ་ད་སྲིད་འཛིན་ཛེ་ལན་སི་ཀི་ནས་དེ་ད་དམག་དཔོན་འགྱུར་བ་བཏང་ཡ་ད་འདྲེ་དོན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཤ་ད་དེ་ཚོ་འདུག་ཏིག་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འོ་འདུག་ད་ང་ཚོ་དེ་ད་མདང་དགོང་ཐོག་ད་ང་ཚོ་དེ་ཁ་ཚ་ད་ནུབ་ཕྱོགས་པའི་དེ་ད་གསར་འགོད་པ་ཞིག་ནས་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་ཁ་ཚ་ད་བཅར་འདྲི་གལ་ཆེ་བོ་ཞིག་ག་ད་ཅིག་བྱས་ཤག་འོ། ཨ་ནི་ད་དེ་གི་བཅར་འདྲི་དེ་འདྲ་བོ་བྱས་ན་ག་ད་ད་ཨ་ནི་ད་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་བཙན་འཛུལ་དེ་བྱས་པ་ནས་བཟུང་བྱས་ག་ད་ད་ད་ལྟ་བར་དུ་ག་ད་ད་པུ་ཏིན་གྱིས་ནས་དེ་རེད་ད་ནུབ་ཕྱོགས་ཀྱི་དེ་རེད་གསར་འགོད་པ་མཉམ་དུ་ག་ད་ད་བཅར་འདྲི་བྱས་ག་ད་ད་ད་ལས་དང་པོ་ར་དེ་ག་ད་ཅིག་ཆགས་བསྡད་ཤག་འོ། འོ་དེ་རེད་ཙང་ད་དེ་གི་བཅར་འདྲི་ནང་ལ་དེ་ད་པུ་ཏིན་གྱིས་ནས་དེ་རེད་ད་སྐད་ཆ་གལ་ཆེ་ག་རེ་ག་རེ་བཤད་མེད་སྐོར་ལ་ཡང་ང་ཚོ་ཅིག་ཐུང་ཐུང་ཅིག་གོ་ཚུལ་ན་བསམ་སོང་། འོ། ད་དེ་ཡང་སྤྱིར་བཏང་ད་དེ་གི་བཅར་འདྲི་དེ་ཕལ་ཆེར་ད་ཆུ་ཚོད་2་ཀྱི་དེ་ག་ད་བཅར་འདྲི་ག་ད་ཏིག་ག་ད་རིང་པོ་རོ་ག་ད་ཅིག་ཆགས་བསྡད་ཤག་རེད་བ། ད་དེ་གི་ནང་ག་ད་པུ་ཏིན་གྱིས་ནས་ག་ད་སྐད་ཆ་གལ་ཆེ་མང་པོ་ཞེ་པོ་ཅིག་ད་བཤད་ཤག་རེད་བ། ད་ཡིན་ན་དེ་རིང་དེ་ལ་ཚང་མ་བཤད་ཀྱི་དེ་རིང་གང་ད་ཡང་གནད་འགག་ཞིག་མི་འདུག་བ། དེ་ལས་ལྡོག་སྟེ་ངས་དེ་རིང་དེ་ལ་ད་ཏིག་ད་སྐད་ཆ་གལ་ཆེ་ནང་ལ་ད་གལ་ཆེ་ཡང་ཁ་ཤས་ཅིག་བཤད་ན་བསམ་འདུག་འོ། ད་འདི་དང་པོ་ལ་ད་པུ་ཏིན་གྱིས་ནས་སྐད་ཆ་ག་རེ་བཤད་ཟེར་ན། ད་གང་ད་ད་ལྟ་གི་དུས་ཚོད་ལ་ད་ད་ར་ཤི་ཡ་ལ་ད་ད་ཁ་སང་དུ་ནེ་ཊོ་དང་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ལབ་པ་ནང་ད་ཡི་དེ་ད་ནེ་ཊོ་གི་དེ་རྒྱལ་ཁབ་ཚོ་ན་བཙན་འཛུལ་བྱེད་འདོད་པ་ཅིག་རྩ་བ་ཉིད་ནས་མེད་ཟེར་བ། ད་དེ་དེ་འདྲ་བྱེད་ཀྱི་དེ་ད་དམིགས་ཡུལ་དང་དེ་འདྲ་བྱས་ནས་ག་ད་ད་ཁ་ལོ་པའི་དགེ་བ་རྒྱུ་མཚན་གལ་ཅིག་མེད་ཟེར་ན་ད་པུ་ཏིན་གྱིས་ད་གསལ་བོ་གསལ་རྐྱང་ཅིག་ལབ་ཡི་འདུག་འོ། ད་དེ་ཡང་དཔེར་ན་ད་འདི་གི་བཅར་འདྲི་བྱེད་མཁན་དེ་ངོས་ནས་ད་པུ་ཏིན་ལ་དྲི་བ་དེ་ག་འདྲ་བཏང་ཟེར་ད། ད་མ་འོངས་པ་ད་ཁྱེད་ཚོ་ར་ཤི་ཡའི་ངོས་ནས་དེ་རེད་ད་ནེ་ཊོ་གི་རྒྱལ་ཁབ་དེ་ད་པོ་ལན་གྱི་ནང་ལ་དེ་འདྲའི་དམག་མི་བཏང་གི་རེད་བཏང་གི་མ་རེད་དེ་རིགས་དྲི་བ་ཅིག་དྲིས་འདུག་བ། འོ་ད་དེ་དྲིས་དགོས་ཟེར་ན་ད་པུ་ཏིན་ངོས་ནས་ལན་ག་རེ་རྒྱག་ཟེར་ན་དེ་རྩ་བ་ཉིད་ག་ད་ད་ཅིག་བཏང་གི་མ་རེད་ཟེར་བ། ད་དེ་གལ་སྲིད་བཏང་གི་དུས་ཚོད་ཅིག་ཤར་རེད་ན་ད་དེ་གི་དུས་ཚོད་དེ་ཨ་ནི་དེ་སྐབས་སུ་པོ་ལན་གྱི་ངོས་ནས་ད་ར་ཤི་ཡ་ལ་བཙན་འཛུལ་བྱས་སོང་ར། ཡང་མིན་ན་པོ་ལན་གྱི་ངོས་ནས་ཚུར་ར་ཤི་ཡ་ལ་དཀའ་ངལ་སྤྲད་ན་དེ་སྐབས་སུ་ང་ཚོ་ར་ཤི་ཡའི་དམག་མི་བཏང་ཡ་མ་གཏོགས་དེ་མ་གཏོགས་གཞན་མ་ང་ཚོ་ཡང་དེ་འདྲ་བཏང་གི་མ་རེད་ཟེར་ཁོ་རང་གིས་ད་གསལ་བོ་གསལ་རྐྱང་ཅིག་ལབ་ཤག་རེད་བ། ད་པོ་ལན་ཙམ་མ་ཡིན་པ་ད་ད་ད་བས་ད་ཤར་ཡུ་རོབ་ནང་ལ་རྒྱུ་དེར་ད་ནེ་ཊོ་གི་རྒྱལ་ཁབ་ད་ང་ཚོ་ སྦལ་ཏིག་གི་རྒྱལ་ཁབ་གསུམ་ཡོད་པ་དང་ང་ཚོ་ལེ་ཐི་ཝི་དང་ལི་ཐུ་ནི་དང་ཨི་སི་ཊོ་ནི་ཡ་རེད་བ། འོ་དེ་ཚོ་ནང་ལ་ག་ད་ད་ར་ཤི་ཡ་གི་དེ་རེད་ད་བཙན་འཛུལ་བྱེད་ག་ད་ད་དམིགས་ཡུལ་དེ་རེད་གལ་མེད་ཟེར་ག་ད་ཁོ་རང་པུ་ཏིན་གི་ད་གསལ་བོ་གསལ་རྐྱང་ཅིག་ཡ་ལབ་ཤག་རོ། འོ། ཨ་ནི་ད་དེ་གི་མཉམ་དུ་དེ་འདྲ་པུ་ཏིན་གི་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ས་ད་དེ་གང་ད། ད་དེ་འདྲ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་དེ་བརྒྱབ་ཆོག་ད་ད་ལྟ་བར་དུ་ར་ཤི་ཡ་དེ་ཡུཀ་རེན་གྱི་ས་ཆ་གང་ད་ཕི་ན་ས་རོ་ད་ཕལ་ཆེར་དེ་འདྲ་བརྒྱ་ཆ་ལ་བཀོད་ན་དེ་འདྲ་བརྒྱ་ཆ་18་19་ཞིག་གང་ད་ཅིག་ས་རོ་བ། འོ་ད་དེ་གི་ས་ཆ་དེ་ཟ་རྒྱུ་དེ་གང་ད་ད་ར་ཤི་ཡ་ཡིན་པ་དེ་གང་ད་ད་ནུབ་ཕྱོགས་རྒྱལ་ཁབ་ནས་གང་ད་ཁས་ལེན་བྱེད་དགོས་རེད་གང་ད་ད་གསལ་བོ་གསལ་རྐྱང་ཅིག་གང་ད་ཅིག་ལབ་ཤག་རོ་བ། འོ་ད་དེ་གི་ཤུགས་ལ་ད་དུང་ད་པུ་ཏིན་ཕེ་ད་རྣམ་འགྱུར་ག་རེ་བསྟན་ས་ད་གང་ད་མ་འོངས་པ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་གྱི་ཆེད་དུ་ད་ད་ར་ཤི་ཡ་དང་ད་ད་ནུབ་ཕྱོགས་རྒྱལ་ཁབ་གཉིས་བར་ལ་ད་དེ་འདྲའི་ཞི་བའི་གི་གྲོས་བསྡུར་བཟོ་ར་བྱེད། ཡང་དེ་ད་ད་ར་ཤི་ཡ་དང་ད་ད་ཨ་རི་གཉིས་བར་ད་ཞི་བའི་གྲོས་བསྡུར་བྱེད་དགོས་བྱུང་ཚེ་དེའི་སྐབས་སུ་གང་ད་ད་ཨ་རི་དང་ད་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ད་ད་ར་ཤི་ཡའི་ཆ་རྐྱེན་གལ་ཆེ་ཤོས་གང་ད་ད་ད་ལྟ་བར་དུ་ཡུཀ་རེན་ས་རྒྱུ་ས་ཡུཀ་རེན་གྱི་གང་ད་ས་ཆ་ཟ་རྒྱུ་ཞིག་རེད་བ། འོ་དེ་གང་ད་ད་ཁས་ལེན་བྱེད་དགོས་པ་དེ་གང་ད་ད་ཕེ་པུ་ཏིན་གང་ད་ད་གསལ་བོ་གསལ་རྐྱང་ལྟ་བུ་ཞིག་གང་ད་ཅིག་ལབ་ཤག་རོ། འོ། ཨ་ནི་ད་དུས་ཡིན་ད་རུང་ད་ལྟ་པུ་ཏིན་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ས་ད་ད་གང་ད་ད་ལྟ་གི་དུས་ཚོད་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་ཨ་རི་རུ་ཨ་ནི་དེ་མཉམ་གཅིག་ད་ང་ཚོ་ད་གནས་ཚུལ་ཡོད་ཤེས་པ་མང་པོ་ཞེ་བོ་ཞིག་ནས་ད་ཏིག་ད་བསམ་ཚུལ་གལ་ཆེ་བོ་ཡང་མིན་ན་ཁོང་ཚོ་ཏིག་གང་ད་ཕེ་ན་ད་ཏིག་གང་ད་རེ་བ་ཤུགས་ཆེ་བོ་ཞིག་ག་རེ་ཡོད་ས་ན་ད་ཡུཀ་རེན་གྱི་ནས་ད་ར་ཤི་ཡའི་ཕམ་ཁ་ཤུགས་ཆེ་བོ་ཞིག་སྤྲད། ཡང་མིན་ན་གང་ད་ར་ཤི་ཡ་གང་ད་ཕམ་པ་བཟོ་གི་ཡིན་དེ་གང་ད་པའི་བསམ་ཚུལ་ཡང་དེ་གང་ད་པའི་རེ་བ་ཞེ་བོ་ཞིག་གང་ད་ཅིག་རྒྱག་རེ་བ། འོ་དེ་རེ་བ་རྒྱག་པ་ནང་ད་ཡི་དེ་འདྲ་ཞིག་ཡོང་སྲིད་ཀྱི་མ་རེད་ཟེར་གང་ད་པུ་ཏིན་གྱིས་ད་གསལ་བོ་གསལ་རྐྱང་ཞིག་གང་ད་ཅིག་ལབ་ཤག་རེ་བ། འོ་ད་དེ་གི་ཤུགས་ལ་ད་ད་ཡུཀ་རེན་ངས་རེད་ད་གང་ད་ཕེ་ཡུཀ་རེན་གྱི་ནང་ལོགས་ད་ད་ར་ཤི་ཡའི་དམག་མི་ལ་ཕམ་ཁ་སྤྲད་དེ་གང་ད་ད་ཡོང་སྲིད་ཀྱི་མ་རེད་ཟེར་བ། འོ་ད་དེ་གི་ཤུགས་ལ་ད་གང་ད། ད་ད་ལྟ་རང་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ཨ་རི་དང་ད་ཁ་ས་དེ་ནེ་ཊོ་དེ་ཚོ་ངོས་ནས་ད་ཕེ་དེ་ཡུཀ་རེན་ལ་མུ་མཐུད་མཚོན་ཆ་བཏང་ད་མུ་མཐུད་ཕེ་དམག་དང་དཔལ་འབྱོར་དང་རྒྱབ་སྐྱོར་ཞེ་བོ་བྱས་ད་ར་ཤི་ཡའི་ཕེ་ཕམ་ཁ་སྤྲད་ལ་ཉེ་དེ་ཡོང་མ་ཐུབ་དེ་རེད། འཆར་གཞི་དང་ཡོང་མ་ཐུབ་དེ་རེད། གང་ད་ཕེ་ཐབས་ཇུས་འདྲ་བོ་ཞིག་རེད་ཟེར་བ། འོ་དེ་འདྲ་སོང་ཙང་དེ་རྒྱབ་སྐྱོར་བྱེད་ཀྱི་ཚབ་ལ་ད་ད་ལྟ་ནས་གང་ད་ད་སྐད་ཆ་བཤད་ན་ཡག་གི་འདུག་དེ་འདྲ་གང་ད་ཕེ་རྣམ་འགྱུར་དེ་གང་ད་པུ་ཏིན་ངོས་ནས་ཅིག་བསྟན་ཤག་རོ། འོ། དེ་ཆ་ད་དེ་ད་རུང་ད་ལྟ་པུ་ཏིན་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ཞིག་ད་ལྟ་དེ་ད་ལྟ་ང་ཚོ་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད། ད་ལྟ་ང་ཚོ་ཨ་རི་ཞིག་ནས་ད་ནེ་ཊོ་དེ་ཕར་རྒྱ་ཆེ་རུ་བཏང་ཡ་བཟོ་ར། ཡང་མ་ག་ད་ནེ་ཊོ་གི་ནང་ལོགས་ད་ལྟ་ང་ཚོ་དེ་སྔོན་མ་ད་ཨུ་རུ་སུ་ལ་རྒྱལ་ཁབ་དེ་ཚུར་བཅུག་ཡ་བཟོ་ར། ཡང་མ་ནས་ག་ད་ཤར་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ད་ནེ་ཊོ་ལ་ནེ་ཊོ་ཚོགས་པ་ནང་བཅུག་གི་དམིགས་ཡུལ་གཙོ་བོ་གང་ལྟར་ད་ལྟ་དེ་གི་རྒྱལ་ཁབ་དང་གང་ལྟར་ད་དུང་གང་ལྟར་ཡུ་རོབ་ལ་ཨ་ནི་ར་ཤི་ཡས་གང་ལྟར་ད་བཙན་འཛུལ་བྱེད་ཉེན་ཁ་ཡོད་ཟེར་བ། ཡང་མིན་ན་ར་ཤི་ཡས་གང་ལྟར་ད་ཕེ་ན་ད་ག་ལ་ད་དཀའ་ངལ་འཕྲད་དེར་གང་ལྟར་ད་བསམ་ཚུལ་ཞིག་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་སླེབས་རེད་བ། ཨ་ནི་ད་དེ་གི་བསམ་ཚུལ་དང་ད་དུང་ཞིག་ང་ཚོ་ད་དམག་ཆེན་གཉིས་པའི་རྗེས་ནས་གང་ལྟར་ད་བསམ་ཚུལ་ཤུགས་ཆེ་ཆེ་དེ་ཆེར་ད་ང་ཚོ་ད་ཨ་རི་དང་ར་ཤི་ཡ་གཉིས་བར་གྱི་དཀའ་ངལ་དེ་ཡིན་ནའང་རེད། ད་ང་ཚོ་ནེ་ཊོ་དང་གང་ལྟར་ད་དེ་ག་རེ་ཟེར། ར་ཤི་ཡ་གཉིས་པོ་དེ་དཀའ་ངལ་ཐུག་ས་གཙོ་བོ་དེ་རེད་བ། ད་ནེ་ཊོ་དང་ཨ་རི་གི་ནས་ག་ད་ར་ཤི་ཡའི་དཀའ་ངལ་དེ་སྤྲད་ཀྱི་འདུག་དེ་འདྲ་ཅིག་ལབ་དེ་ལ་ནི་ད་ལྟ་ར་ཤི་ཡ་གི་ད་ལྟ་ནེ་ཊོ་གི་ར་ཤི་ཡའི་ས་མཚམས་དཀའ་ངལ་དེ་རིགས་ཀྱི་ད་ཕེ་བསམ་ཚུལ་བཤད་རེད་བ། འོ་དེ་འདྲ་གི་ད་བསམ་ཚུལ་ཕྲན་དེ་ད་ལྟ་ད་ངོ་ད་ལྟ་པུ་ཏིན་གི་ནས་ག་རེ་བཤད་ས་ག་ད་ད་ནུབ་ཕྱོགས་རྒྱལ་ཁབ་དེ་རེད། ད་ང་ཚོ་ར་ཤི་ཡ་གི་ནས་དེ་ནེ་ཊོ་དང་ཡུ་རོབ་དཀའ་ངལ་སྤྲད་ན་ཡིན་དེ་རྦད་དེ་རྫུན་མ་རེད་ལ། ད་དེ་ད་ག་ང་ཚོ་ཨིན་ཇི་སྐད་དུ་ཨི་མེ་ཇིན་ལབ་དགོས་རེད་བ། ད་ག་སེམས་ཀྱི་ཟས་བཞག་རྒྱུ་མ་གཏོགས་དེ་འདྲ་གི་ཕེ་དཀའ་ངལ་དང་དེ་འདྲ་གི་ད་རྙོག་དྲ་ཟེར་མཁན་ཡ་མ་རེད་ཟེར་བ། འོ་དེ་འདྲའི་གནས་སྟངས་བཤད་ན་ད་ནེ་ཊོ་གི་དམག་མི་ནེ་ཊོ་གི་མཚོན་ཆ་དུ་ཞེ་བོ་ཞིག་པའི་ར་ཤི་ཡའི་ས་མཚམས་དང་ར་ཤི་ཡའི་དུ་ལ་བཀྲམ་མེད་ག་ད་ཡག་པོ་མ་རེད་དོ། དེ་ག་ད་ཁོ་རང་ཡིན་ད་གསལ་བོ་གསལ་རྐྱང་ལ་ད་པུ་ཏིན་ངོས་ནས་ག་ད་ཅིག་ལབ་ཤག་རོ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་མིན་ག་ད་ད་གོང་ཕེ་ད་ང་ཚོ་ཁ་སང་ད་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དེ་ག་ད་སྐད་ཆ་གལ་ཆེ་བོ་མང་པོ་ལབ་ཤག་རོ། ཨ་ནི་ད་དེ་ཚོ་ན་ག་ད་ད་གཙོ་བོ་མང་ཚོ་སྡོམ་རྒྱག་པ་ན་ག་ད་ད། ད་ལེ་ད་ར་ཤི་ཡ་ནས་ད་ཕར་ཡུཀ་རེན་ལ་ད་དམག་ཞིག་རྒྱག་རེད་བ། འོ་ད་དེ་དམག་ས་ད་ར་ཤི་ཡ་ད་རྒྱལ་ཁ་ཞིག་མ་ཐོབ་བར་དུ་ད་དེ་རྩ་བ་ཉིད་ད་མཚམས་ཅིག་ད་ཅིག་གལ་བཞག་གི་མ་རེད་ཟེར་བ། ནི་དེ་ཙམ་མ་ཡིན་པ་ད་དེ་ད་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་ཨ་རི་སུ་ཅིག་ནས་ད་ར་ཤི་ཡ་མཉམ་དུ་ད་གྲོས་བསྡུར་བྱས་དེ་པ་ཡིན་ན་ད་ར་ཤི་ཡ་དེ་ཡོད་ད་ཆ་རྐྱེན་དེ་ཡིན་གཅིག་མཁན་གཅིག་ད་ཁས་ལེན་བྱེད་ཀྱི་ཡོད་དེ། ཨ་ནི་པུ་ཏིན་གྱིས་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་ད་ཅིག་ལབ་ཤག་རོ། ཨོ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་མཐའ་མ་ད་གལ་ཆེ་བོ་ཞིག་ག་རེ་ལབ་ཚོད་ད་འདི་གང་ད་ད་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་དམག་དེ་བརྒྱབ་བྱས་ད་ལོ་གཉིས་འགྲོ་རེད། ད་གང་ད་ལོ་གསུམ་པ་དེ་ད་ང་ཚོ་ཁ་དེ་ད་ཅིག་ལྟ་ཡོང་གི་རེད་བ། འོ་དེ་འདྲ་སོང་ད་གང་ད་ལོ་གཉིས་འགྲོ་ན་ད་ད་ལྟ་བར་དུ་ཨ་ནི་ད་ར་ཤི་ཡ་ནས་ཡུཀ་རེན་ལ་དམག་རྒྱག་མཁན་དམིགས་ཡུལ་དང་ད་ཕེ་ཅིག་རྒྱུ་མཚན་ཡང་དེ་ག་ད་འཆར་གཞི་རེད་བ། འོ་དེ་ད་རུང་ཡང་གང་ད་ད་འགྲུབ་མེད་པའི་དེ་གང་ད་ཕེ་ཁོ་རང་ཡིན་ད་གསལ་བོ་གསལ་རྐྱང་ཞིག་གང་ད་ལབ་ཤག་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ད་ད་2024གི་ནང་ལོགས་གང་ད་ད་མུ་མཐུད་གང་ད་ཡུཀ་རེན་ལ་གང་ད་དམག་རྒྱག་ག་སོ་ར་ཡང་མིན་ན་ཡུཀ་རེན་ལ་གང་ད་ད་བཙན་འཛུལ་བྱེད་མི་གང་ད་གཏན་འཁེལ་རྒྱུ་རོགས་ཅིག་གང་ད་ཅིག་ཆགས་བསྡད་ཤག་ཨོ། འོ་ལགས་སོ། ད་མདང་དགོང་ད་ང་ཚོ་ག་རེ་ཟེར་ན་འདི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེར་ད་བཅར་འདྲི་བྱས་ན་ད་ག་ད་སྐད་ཆ་གལ་ཆེ་བོ་དེ་འདྲ་དེ་འདྲ་རོགས་ཅིག་ལབ་ཤག་རོ། ཨོ། དེ་བྱས་ན་ད་དེ་རིང་ད་ང་ཚོ་མཐའ་མ་ད་ང་ཚོ་མཐའ་མ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ད་ང་ཚོ་འདི་ད་ཡོང་བཞིན་པའི་ད་ང་ཚོ་ད་ཕྱི་ཟླ་3པ་གི་ནང་ལོགས་ད་ར་ཤི་ཡའི་ནང་ལོགས་དེར་སྲིད་འཛིན་གྱི་འོས་བསྡུ་དེ་གང་ད་ཅིག་བྱས་རེད་འདུག་བ། ད་དེ་གི་འོས་བསྡུ་བྱས་ནམ་བྱས་ཡིན་པ་ནང་ད་ད་ཁ་སང་དོ་ད་ར་ཤི་ཡའི་ནང་ལ་ད་དེ་རིང་ང་ཚོ་སྲིད་འཛིན་གྱི་དེར་འོས་མི་གལ་ཆེ་བོ་ད་ཁོ་རང་གི་མིང་ལ་ད་ང་ཚོ་ བོ་རིས་ད་ལྟ་ནེ་ཐན་ག་རེ་དེ་རིང་མི་ཡོད་ཨ་ནི་ད་ཁོ་རང་འདྲ་བྱས་ན་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་གང་ལྟར་ངོ་རྒོལ་ཤུགས་ཆེ་བོ་ཞིག་ཡིན་པའི་བཟོ་འདྲ། ཨ་ནི་དེ་ཙམ་མ་ཡིན་པ་འདི་ད་པུ་ཏིན་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་དམག་རྒྱག་ཡ་དེ་ལ་ཁོ་གང་ལྟར་དེ་དད་པ་མེད་བཟོ་འདྲ། ཡང་མ་དེ་ལ་དེ་གང་ལྟར་ངོ་རྒོལ་ཞིག་དེ་རིང་གང་ལྟར་དེ་སྲིད་འཛིན་འོས་མི་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་ཡོད་རེད་བ། འོ་ད་དེ་གི་སྲིད་འཛིན་འོས་མི་དེ་ད་མདང་དགོང་དང་ད་ར་ཤི་ཡའི་དེ་རིང་ད་ང་ཚོ་འོས་བསྡུ་ལས་ཁུངས་ཀྱི་ནས་ད་གང་ལྟར་ཁོ་ཕྱིར་འབུད་བཏང་ཚར་བ། ད་ཕྱིར་འབུད་བཏང་དོགས་ཤག་ཁོ་ལ་དེ་གང་ལྟར་འོས་མི་ལ་ལངས་གོ་སྐབས་དེ་གང་ལྟར་ཅིག་སྤྲད་མི་འདུག་དོགས་ཤག་གང་ལྟར་ཁོ་ལ་ཅིག་ཆ་རྐྱེན་ཚང་གི་མེད་བཟོ་འདྲ། ཡང་མ་གང་ལྟར་ཁོ་དེ་ན་འཛུལ་བའི་གང་ལྟར་ད་ཕི་ཡ་ཅིག་ཁ་ལོ་ད་ཁྲིམས་དང་མཐུན་གྱི་མེད་བཟོ་འདྲ། དེ་གང་ལྟར་གནས་སྟངས་འཕྲད་ནས་ཨ་ནི་ད་དེ་གང་ལྟར་འོས་མི་ནང་ནས་ཁོ་གང་ལྟར་མར་ཕུད་ཚར་ཤག་རེད་བ། འོ་ད་དེ་གི་ཤུགས་ལ་གང་ལྟར་ད་ལྟ་དེ་ལ་གང་ལྟར་ཕི་ཡ་ད་པུ་ཏིན་གྱི་དབང་ཆ་དེ་ཞེ་པོ་ཞིག་གང་ལྟར་ད་རྦད་དེ་ང་ཚོ་དབྱིན་ཇི་སྐད་ད་མ་སོང་ད་ལྟ་ཨའི་རོན་ཕིསི་ལབ་ཡི་འདུག་བ། རྦད་དེ་ཞེ་པོ་ཞིག་མཁྲེགས་པོ་གང་ལྟར་རྦད་དེ་གང་ལྟར་རྦད་དེ་གོམ་པ་གཅིག་གཉིས་གང་ལྟར་རྒྱག་ས་མེད་རྒྱུ་གང་ལྟར་ཕར་ཟིན་འདུག་དེ་གང་ལྟར་ད་གསལ་པོ་གསལ་རྐྱང་འདྲ་བོ་ཞིག་རེད་ཤག་རོ། དེ་ནས་དཔེར་ན་ད་ཁ་སང་དུ་བ་ང་ཚོ་ད་ར་ཤི་ཡ་དེ་རེད་ད་གསར་འགོད་པ་ད་སྐྱེ་དམན་འདྲ་བོ་ཞིག་ད་ཡང་དེ་པུ་ཏིན་ལ་ངོ་རྒོལ་ཤུགས་ཆེ་བོ་ཞིག་ཡང་དེ་གང་ལྟར་པུ་ཏིན་ལ་ཕར་ད་དེ་གང་ལྟར་ད་ཁ་ལོ་ད་འགྲན་བསྡུར་བཏང་མཁན་ཡིན་པ་དེ་གང་ལྟར་སྐྱེ་དམན་ཅིག་ཁ་སང་དུ་ད་ར་ཤི་ཡ་གང་ལྟར་ད་ལངས་ཡ་མེད་རྒྱུ་ཞིག་གང་ལྟར་ད་སྲིད་འཛིན་འོས་མི་ནང་ལངས་ཡ་མེད་རྒྱུ་ཞིག་གང་ལྟར་ཟེར་སོང་བ། ཨ་ནི་ད་དེ་གི་རྗེས་ལ་ད་ད་བོ་རིས་ཁ་ལ་ཉེ་ད་ཁོ་ཕུད་ཚར་འདུག་རོ། ད་ཅི་ཏང་ཁ་སང་དུ་རང་ཁ་ཕུད་ཡ་གི་ཐབས་ཤེས་བྱས་དཔེར་ན་ད་ག་རེ་ཟེར་ན་ད་དེ་ར་ཤི་ཡ་དེ་རེད་ད་སྲིད་འཛིན་གྱི་འོས་མི་ནང་ལངས་ཡ་ད་ལ་ད་དང་པོ་ད་ལ་ཆ་རྐྱེན་ག་རེ་དགོས་ཀྱི་འདུག་ལ་ད་གང་ལྟར་ཁོ་རང་ལ་དེ་རེད་རྒྱབ་སྐྱོར་བྱེད་མཁན་མི་ཕལ་ཆེར་10000་དེ་གང་ལྟར་ད་ཁོ་ལ་དེ་མཚན་རྟགས་དེ་ཚོ་ཚང་མ་ཅིག་གང་ལྟར་ཅིག་དགོས་ཀྱི་འདུག་བ། འོ་ད་དེ་གི་མཚན་རྟགས་ད་ལྟ་དེ་གི་ད་ལྟ་བོ་རིས་ལབ་མཁན་དེ་ལ་ཚང་མ་རག་ཚར་བ། ད་དེ་གི་རག་སྟངས་ད་དཔེར་ན་ད་ཁ་སང་དུ་ང་ཚོ་ར་ཤི་ཡའི་ནང་ལ་མི་མང་མང་པོ་ཞེ་པོ་ཅིག་དཔེ་ད་གནམ་གཤིས་གྲང་པོ་ཞེ་པོ་ནང་ད་ཁོ་ལ་གང་ལྟར་རྒྱབ་སྐྱོར་བྱས་ཅིག་འདུག་གང་ལྟར་མཚན་རྟགས་དེ་གང་ལྟར་སྤྲད་ག་ཅིག་འགྲོ་ཡི་འདུག་བ། དེ་ཙམ་མ་ཡིན་པ་ད་ང་ཚོ་ད་ཕྱིའི་རྒྱལ་ཁབ་དེ་རེད་སྐྱབས་བཅོལ་རྒྱུ་གང་ལྟར་ད་ར་ཤི་ཡའི་མི་མང་ཚོའི་ངོས་ནས་ད་དཔེ་དེ་ཁོ་ལ་མཚན་རྟགས་སྤྲད་ཡོང་རྒྱབ་སྐྱོར་ཞེ་པོ་བྱེད་རེད་བ། འོ་དེ་རིང་གནད་འགག་ཆེ་གང་ལྟར་ད་ཁོ་རང་ལ་གང་ལྟར་ད་རྒྱལ་སྒོ་ཡས་དེ་ལ་ད་གང་ལྟར་མང་ང་རག་པ་ཕལ་ཆེར་མཚན་རྟགས་15000་དགོས་ན་དེ་རིང་15000་ད་གང་ལྟར་ཅིག་རག་རེད་བ། འོ་དེ་རིང་གནས་སྟངས་ཆེ་ན་གང་ལྟར་ད་ཁོ་པའི་སྲིད་འཛིན་གྱི་མི་ལ་འཛུལ་ཡས་གང་ལྟར་ད་ཕའི་གོ་སྐབས་ཚང་མ་ད་རག་རེད་ན་ད་གང་ལྟར་ཐ་མ་ད་ར་ཤི་ཡ་དེ་འོས་བསྡུ་ལས་ཁུངས་ནས་ཁོ་ལངས་ཡ་མེད་རྒྱུ་ཅིག་ཟེར་ཤག་རོ། ད་དཔེར་ན་ད་མདང་དགོང་དུ་ད་ར་ཤི་ཡ་དེ་འོས་བསྡུ་ལས་ཁང་ངོས་ནས་ད་ཁོ་ལངས་ཡ་མེད་པའི་ད་གང་ལྟར་ཁོ་ལ་གང་ལྟར་ལངས་ཡ་མེད་པའི་ད་ཐོབ་ཐང་དེ་མེད་པའི་གང་ལྟར་རྒྱུ་མཚན་ག་རེ་སྤྲད་ས་གང་ལྟར་ད་ཁོ་ལ་ཕར་མཚན་རྟགས་སྤྲད་མཁན་གྱི་མི་ག་ལ་གང་འཚམ་25%ཟེར་པ་དེ་མི་ཤི་ཚར་རྒྱུ་རེད་ཤག་ལོ། རེད་བ། ད་ཐོག་ཤི་ཚར་རྒྱུ་ཡི་གང་ལྟར་མིང་དང་ཨ་ནི་ཁོང་ཚོ་ཡི་པའི་ད་ང་ཚོ་ལོ་རྒྱུས་ཀྱི་ཆ་དེ་རེད་མཚན་རྟགས་སྤྲད་རྒྱུ་དེ་རེད་ཤག་དེ་རེད་རྒྱུ་མཚན་རེད་ཅེས་མདང་དགོང་ད་ནི་གང་ལྟར་པའི་ཐབས་ཤེས་བྱས་རེད་བ། འོ་དེ་ནང་ད་ཡི་ད་མདང་དགོང་ད་ཚེས་ཕལ་ཆེར་8ཀྱི་ཉིན་ལ་ད་གང་ལྟར་ཁོ་ད་དེ་ནི་ཕུད་རྒྱུ་རོགས་ཡི་གང་ལྟར་ཞིག་ཆགས་ད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དེའི་ཆ་ལ་ཕན་ད་ང་ཚོ་ར་ཤི་ཡའི་ནང་ལོགས་ད་གང་ལྟར་ད་དེ་ད་པུ་ཏིན་གང་ལྟར་དབང་ཆ་དེ་ཞེ་པོ་གང་ལྟར་མཁྲེགས་པོ་ཞིག་ཟིན་མེད་དེ་གང་ལྟར་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་ད་ཅི་ཏང་ག་རེ་ཟེར་ང་ཚོ་དེ་ད་དེ་འདྲ་གི་ད་ཕའི་པུ་ཏིན་ལ་ངོ་རྒོལ་བྱེད་ན་པུ་ཏིན་ལ་གྱེན་ལོག་བྱེད་ན་ད་གང་ལྟར་ཡེ་ཕི་ན་ད་འོས་བསྡུ་ན་ད་ལངས་བཅུག་ན་གལ་མི་འདུག་ག་ཚོད་ད་ཁོ་ལ་ཐོག་ནས་ཡང་དེ་གང་ལྟར་ཕའི་འགྱུར་བ་བཏང་ཅིག་གང་ལྟར་ད་དེ་ད་འོས་བསྡུ་རྫུན་མ་ཟེར་ཡ་པུ་ཏིན་ལ་ཐོབ་པའི་དེ་བཟོ་ཡ་ཡ་དེ་ཡིན་ན་ད་དེ་འདྲ་ཡོད་ན་གང་ལྟར་ཕའི་དང་པོ་ནས་ལངས་དགོས་ར་བཅུག་ཡི་ལངས་པར་མ་བཅུག་པའི་བཀའ་ཡི་བཀའ་སྲོལ་འདི་དཔེ་དེ་བྱེད་སྟངས་འདི་ཚད་ལས་བརྒལ་བ་ཨ་ནི་དེ་གང་ལྟར་ཞེད་སྣང་ཚ་བ་ཨ་ནི་དེ་དཔེ་དེ་མངོན་གསལ་དོད་པོ་ཞེ་པོ་ད་ལྟ་ཆགས་རེད་བ། འོ་དེ་འདྲའི་གནས་སྟངས་མང་པོ་ཞེ་པོ་ཁྲིམས་ད་ལྟ་འདི་ཆ་ག་ལ་གང་འཚམ་ཕའི་པུ་ཏིན་གང་ལྟར་ད་དྲག་པོ་ཞེ་པོ་ཞིག་ད་ལྟ་བྱས་རོགས་ཅིག་ཆགས་ད་ཤར། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་ཤར། ཨ་ནི་འདི་མཉམ་དུ་དེ་རིང་ད་ལྟ་ང་ཚོ་ཁ་ས་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་འདུག་ལ་ངས་དམིགས་བསལ་གྱི་བཤད་ཡ་བྱུང་མ་སོང་། ཨ་ནི་ད་དེ་ཚོ་སྐོར་ལ་ད་ངས་ཡང་དེ་ད་སང་ཉིན་ད་གལ་ཕལ་ཆེར་བཤད་ཡ་འགུལ་མེད་ཁ་ས་ད་སང་ཉིན་ད་ང་ཚོ་ལོ་གསར་ཚེས་1་དེ་ཁེལ་དེ་རེད་བ། འོ་ད་སོང་ད་སང་ཉིན་མ་ཡིན་ད་དེ་ག་སེ་གནངས་ཉིན་ག་མ་ཡོང་ད་ང་ཚོ་ཡང་གཞེས་ཉིན་ག་ཚོ་ཡང་ངས་སྐོར་ནས་ག་ད་མུ་མཐུད་བཤད་ཐབས་ཤེས་ཅིག་བྱེད་དེ་རེད་བ། འོ་ད་དེ་སྐབས་སུ་ཡང་ང་ཚོ་ག་ལེ་ག་ལེ་ཅིག་བྱ་ཡིན་རོ། ད་ཡིན་ན་ག་སེ་ཡང་སང་ཉིན་ནང་ཚོ་ཡང་དེ་གནས་ཚུལ་ཛ་དྲག་པོ་གནས་ཚུལ་ཞེད་སྣང་ཚོ་ཐོན་པ་ཡིན་ན་ད་ལོ་གསར་ཡིན་ན་ཡང་ངས་ག་ད་བཤད་ཐབས་ཤེས་ཅིག་བྱེད་དེ་རེད་བ། ཨ་ནི་དེ་སྐབས་སུ་ཡང་ང་ཚོ་ག་ལེ་ག་ལེ་ཅིག་བྱ་ཡོང་རོ། འོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ནས་ཡང་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཨ་ནི་ཚང་མ་ལོ་གསར་སྤྲོ་གནང་དགོས།